རྒྱ་ནག་གཞུང་གིས་བོད་ཀྱི་སྟོད་མངའ་རིས་ཁུལ་དུ་ས་བོན་མཛོད་ཁང་ཞིག་འཛུགས་སྐྲུན་གྱི་ལས་གཞི་སྤེལ་འདུག། གསེར་རྟ་རྫོང་གི་དགེ་འདུན་པ་ཆོས་སྐྱིད་ལགས་རྒྱ་ནག་གི་བཙོན་ནས་གློད་གྲོལ་ཐོབ་ཡོད་ཀྱང་སྐུ་གཟུགས་སྐྱོ་བོ་ཡིན་འདུག། རྣམ་རྒྱལ་གྲྭ་ཚང་སློབ་གཉེར་ཁང་ནས་དགུན་ཁའི་གུང་སེང་རིང་སློབ་ཕྲུག་ཚོར་བོད་ཡིག་སློབ་ཁྲིད་གནང་བཞིན་པ། ཨ་མི་རི་ཀའི་རྒྱལ་ས་ཝ་ཤིན་ཊོན་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་བརྙན་འཕྲིན་ལས་རིམ་ཡིན། རྣམ་པ་ཚོ་བདེ་མོ་ཡིན་ན། ང་ལྕགས་མོ་མཚོ་ཡིན། དེ་རིང་ནི་བོད་རྒྱལ་ལོ་2145བོད་ཟླ་12པའི་ཚེས་16དང་སྤྱི་ལོ་2019ལོའི་སྤྱི་ཟླ་དང་པོའི་ཚེས་22རེས་གཟའ་མིག་དམར་རེད། རྒྱ་ནག་གཞུང་གིས་བོད་ཀྱི་སྟོད་མངའ་རིས་ཁུལ་དུ་ས་འོག་གི་མཛོད་ཁང་ཞིག་འཛུགས་སྐྲུན་གྱི་ལས་གཞི་རྒྱ་ཆེ་ཞིག་སྤེལ་བཞིན་ཡོད་འདུག། རྒྱ་གར་དང་རྒྱང་ཐག་སྤྱི་ལེ་50ཙམ་གྱི་ས་མཚམས་སུ་ཡོད་པའི་སྟོད་མངའ་རིས་སྒར་རྫོང་དུ་རྒྱ་ནག་གཞུང་གིས་ས་འོག་མཛོད་ཁང་ཆེན་པོ་ཞིག་འཛུགས་སྐྲུན་བྱེད་བཞིན་པའི་གནས་ཚུལ་མཁའ་དབྱིངས་འཁོར་སྐར་གྱིས་ལྟ་ཞིབ་བརྒྱུད་ཤེས་རྟོགས་བྱུང་ཡོད་པ་དང་། ས་འོག་མཛོད་ཁང་དེར་རྒྱ་གར་གྱི་ལ་དྭགས་བདེ་མཆོག་ཁུལ་དུ་ཡོད་པའི་ས་མཚམས་ཀྱི་དམག་སྒར་དང་རྒྱང་ཐག་སྤྱི་ལེ་60ཙམ་གྱི་ས་ན་འཛུགས་སྐྲུན་བྱེད་བཞིན་ཡོད་པའི་སྐོར། ཟླ་བ་འདིའི་ཚེས་17ཉིན་རྒྱ་གར་གྱི་པེ་ཡིན་ཌི་ཞེས་པའི་གསར་སྤེལ་ཁང་གིས་གནས་ཚུལ་སྤེལ་ཡོད་པ་རེད། ཡང་གནས་ཚུལ་ནང་བརྗོད་པ་ལྟར་ན། རྒྱ་ནག་གཞུང་གིས་ས་འོག་གི་མཛོད་ཁང་དེ་སྤྱི་ལོ་2016ལོའི་སྤྱི་ཟླ་12ནས་འཛུགས་སྐྲུན་བྱེད་འགོ་བཙུགས་ཏེ། ད་རུང་ཡང་མཇུག་སྒྲིལ་མེད་པར་བརྟེན། རྒྱ་ནག་གཞུང་གིས་མཛོད་ཁང་དེ་གསང་རྒྱ་དང་སྲུང་སྐྱོབ་ཆེད་ཨར་ལས་བཟོ་སྐྲུན་བྱེད་པར་དམིགས་བསལ་གྱི་གཞུང་འབྲེལ་ལས་ཀ་བ་མི་ཉུང་ཤས་ཤིག་མ་གཏོགས་བསྡུས་མེད་པར་ཚོད་དཔག་བྱས་ཡོད་པ་དང་། ད་རུང་འཁོར་སྐར་གྱིས་བླངས་པའི་པར་རིས་ནང་བང་མཛོད་དེར་ཁྱོན་བསྡོམས་ས་འོག་ནས་འཛུལ་བའི་སྒོ་ཆེ་བ་བཞི་དང་ཆུང་བ་གསུམ་ཡོད་ལ། མཛོད་ཁང་དེ་ཚན་པ་གཉིས་ལ་བགོས་ནས་ཕན་ཚུན་བར་ཅ་དངོས་དབོར་འདྲེན་གྱི་འཁོར་ལམ་འཐུས་ཚང་ཞིག་ཀྱང་ཡོད་པ་མ་ཟད། མཛོད་ཁང་གི་ཟུར་ངོས་སུ་སྤུངས་པའི་ས་ལ་བལྟས་ན། ཕལ་ཆེར་མཛོད་ཁང་དེའི་ཤོང་ཚད་མི་ཊར་300000ལྷག་ཡོད་པར་ཚོད་དཔག་བྱས་འདུག། ས་འོག་མཛོད་ཁང་གི་ཕྱི་རུ་ལས་མིའི་སྡོད་ཤག་དང་ཨར་ལས་འཛུགས་སྐྲུན་གྱི་འཕྲུལ་ཆས། རླངས་འཁོར་སོགས་མང་བོ་ཞིག་བཞག་ཡོད་པ་འཁོར་སྐར་གྱིས་བླངས་པའི་པར་ནང་མཐོང་རྒྱུ་ཡོད་པ་རེད། རྒྱ་ནག་གཞུང་གིས་འཛུགས་སྐྲུན་བྱེད་བཞིན་པའི་ས་འོག་གི་མཛོད་ཁང་དེའི་ནང་ག་རེ་འཇོག་རྒྱུ་ཡིན་མིན་གསལ་ཁ་མེད་ཀྱང་། ཕལ་ཆེར་དམག་གི་གོ་མཚོན་དང་ཐ་ན་རྡུལ་ཕྲན་མཚོན་ཆ་སྦས་སྐུང་བྱེད་སྲིད་པ་གོང་བརྗོད་རྒྱ་གར་གྱི་གསར་འགྱུར་བརྒྱུད་ལམ་དེས་ཚོད་དཔག་བྱས་ཡོད། རྒྱ་ནག་གཞུང་གིས་འདས་པའི་ལོ་ཤས་ནས་རྒྱ་གར་གྱི་བྱང་ཕྱོགས་ཁུལ་དང་ས་འབྲེལ་དུ་འཁེལ་སའི་སྟོད་མངའ་རིས་ཁུལ་དུ་དམག་མི་འབོར་ཆེན་འགྲེམས་འཇོག་བྱས་ཡོད་པ་མ་ཟད། སྤྱི་ལོ་2010ལོར་མངའ་རིས་སྒར་རྫོང་གི་དགུན་ས་གྲོང་ཚོའི་ཉེ་འཁྲིས་སུ་མངའ་རིས་དགུན་ས་གནམ་ཐང་གསར་དུ་སྒོ་ཕྱེ་ཡོད་པ་དང་། གནམ་ཐང་དེ་དམག་སྤྱིའི་གནམ་ཐང་ཞིག་ཡིན་ཚུལ་ཕྱིར་བསྒྲགས་བྱས་ཡོད་ན་ཡང་། དམག་མི་དང་དམག་ཆས་དབོར་འདྲེན་ཆེད་བེད་སྤྱོད་ཤུགས་ཆེ་གཏོང་བཞིན་ཡོད་པ་རེད། རྣམ་རྒྱལ་གྲྭ་ཚང་སློབ་གཉེར་ཁང་ནས་དགུན་ཁའི་གུང་སེང་རིང་སློབ་ཕྲུག་ཚོར་བོད་ཡིག་སྦྱོར་ཀློག་གི་སློབ་ཁྲིད་གནང་བཞིན་པའི་སྐོར། འདི་གའི་གསར་འགོད་པ་ཨོ་རྒྱན་བསྟན་འཛིན་ལགས་ནས་གནས་ཚུལ་བཏང་བར་གཟིགས་རོགས་གནང་། ཞ། གཉིས། ཉེ། པ། པ། ཞེ། ཞེ། གྲུབ། གྲུབ། བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་རྣམ་རྒྱལ་གྲྭ་ཚང་ཕན་བདེ་ལེགས་བཤད་གླིང་སློབ་གཉེར་ཁང་ནས་སློབ་གྲྭའི་དགུན་ཁའི་གུང་གསེང་རིང་སློབ་ཕྲུག་ཚོར་དེབ་ཀློག་ཡག་གི་གོམས་གཤིས་འཇོག་ཐབས་ཆེད་དུ་དཔེ་མཛོད་ཁང་དུ་དེབ་རིགས་འདྲ་མིན་ཀློག་ཏུ་བཅུག་པ་དང་། གཙོ་བོ་བོད་ཡིག་ཀློག་རྩལ་ཡར་རྒྱས་གཏོང་ཐབས་ཆེད་དུ་བོད་ཡིག་སྦྱོར་ཀློག་རྒྱབ་སྟངས་ཁྲིད་གནང་བཞིན་འདུག། རྣམ་རྒྱལ་གྲྭ་ཚང་སློབ་གཉེར་ཁང་གི་སློབ་དགེ་དགེ་བཤེས་ཐུབ་བསྟན་ཚུལ་ཁྲིམས་ལགས་ཀྱིས་ངོ་སྤྲོད་གནང་བར་གཞིགས་ན། ཁོང་གིས་བོད་ཡིག་སྦྱོར་ཀློག་ཁྲིད་སྟངས་དེ་ཡང་བོད་ཁམས་བྲག་གཡབ་ཁུལ་གྱི་ཐུན་མོང་མ་ཡིན་པའི་སྦྱོར་ཀློག་རྒྱབ་སྟངས་དེ་ཁྲིད་གནང་གི་ཡོད་ཅེས། ད་ལྟ་མགྱོགས་པ་མགྱོགས་པ་ཀློག་ཡ་ལ་སྦྱང་བ་ལ་དང་པོ་ཁོ་རང་ཡིག་རྩ་སྦྱང་ཟེར་ཏེ། སྦྱང་སྟངས་དེ་དང་པོ་ཁོ་རང་གཅིག་འབྲུ་འདོན་ཟེར་གཅིག་སྦྱང་ཡས་རེད། འབྲུ་འདོན་ཟེར་དུས་ག་ལ་དང་པོ་ཁོ་རང་ནི་གཅིག་ཚིག་གི། དཔེར་ན་རྒྱ་གར་སྐད་དུ་ཟེར་འདྲ་བོ་བྱས་ན། ར་ག་བཏགས་རྒ། ཡ་བཏགས་རྒྱ། གར། རྒྱ། ག་ར་གི་གར། ས་ག་བཏགས་སྐ། ད་གི་སྐད། ད་ཞབས་ཀྱུ་དུ་ཟེར་གོ། དེ་འདྲའི་གི་དེ་ལ་འབྲུ་འདོན་ཟེར་གོ་རེད། ཨ་ནི་རྒྱ་གར་སྐད་དུ་ཟེར། འོ་འདི་རིགས་ཀྱི་མ་འདི་བོད་སྐད་དུ་ཟེར་གི་འདི་རིགས་པ་སྦྱང་། དེ་ལ་ཨ་ནི་སྡོམ་འདོན་ཟེར་གི། འོ་འདུག་སེ་ཅིག་སྦྱང་ཡས་རེད། ཡང་ཁོང་གིས་མུ་མཐུད་ངོ་སྤྲོད་གནང་གསལ་དུ། བོད་ཡིག་སྦྱོར་ཀློག་རྒྱབ་སྟངས་འདིས་ཡི་གེ་མགྱོགས་པོ་ཀློག་ཐུབ་པ་ཙམ་དུ་མ་ཟད། དཔེ་ཆ་བློ་འཛིན་སྐབས་སུ་ཡང་བློ་འཛིན་མགྱོགས་པོ་བྱེད་ཐུབ་ཡག་སོགས་ལ་ཕན་ཐོགས་ཡོད་རེད་ཅེས་དང་། སྦྱོར་ཀློག་འདི་བརྒྱབ་པའི་སྐབས་སུ་སྐད་ཤུགས་ཆེན་པོ་བརྒྱབ་ནས་ཀློག་པ་ཡིན་ན་སྒྲ་དག་པོ་ཀློག་རྒྱུར་ཕན་ཐོགས་ཡོད་རེད་ཅེས། སྒྲ་དེ་སིལ་སིལ་པོ་དང་ནི་སྔོན་འཇུག་དང་རྗེས་འཇུག་ཡང་འཇུག་ད་ག་ནང་བཞིན་དབྱངས་བཞི་གི་སྒྲ་དེ་ཚོ་གང་ག་ཕར་སིལ་པོ་འདུག་ཚོ་ཕར་འཐེན་ཡག་གི་ཁྱད་པར་ཡོད་རེད། བྱས་ཙང་དེ་འདྲ་ཡིན་སོང་ཙང་དང་པོ་ཁོ་རང་ནི་ཕར་ཅིག་ག་རེ་ཟེར་དགོས་རེད། ད་ཕ་གི་འདོན་དུས་སྐབས་སུ་དཔེ་ཤུགས་ཆེན་པོ་དེ་འདོན་དགོས་རེད། དཔེར་ན་རྒྱ་གར་སྐད་དུ་འདྲ་བ་ཡིན་ན། རྒྱ་གར་སྐད་དུ། བོད་སྐད་དུ་ཟེར་དཔེ་ཤུགས་ཆེན་པོ་དེ་ནི་འདོན་དགོས་ཡ་དེ། དབུགས་གཏན་ནས་ཤུགས་ཆེན་པོ་འདོན་པ་ཡིན་ན། དེ་སྒྲ་དེ་སིལ་པོ་སླེབས་ཡ་དེ་ཕན་ཐོགས་ཆེན་པོ་གཅིག་ཡོད་རེད། རྣམ་རྒྱལ་གྲྭ་ཚང་སློབ་གཉེར་ཁང་གི་སློབ་སྤྱི་ཐུབ་བསྟན་ཡར་འཕེལ་ལགས་ཀྱིས་འགྲེལ་བརྗོད་གནང་གསལ་དུ། སློབ་སྦྱོང་གི་བརྒྱུད་རིམ་ནང་བྲིས་ཀློག་ཆེད་གཉེར་བཞི་དེ་ཡིན་པའི་ནང་ནས། སྤྱིར་བཏང་བོད་པའི་སློབ་ཕྲུག་ཚོར་དཔེ་མཛོད་ཁང་ལ་ཕྱིན་ནས་དེབ་ཀློག་ཡག་དང་། དེ་བཞིན་སོ་སོ་རང་ཉིད་ནས་དེབ་ཀློག་ཡག་གི་གོམས་གཤིས་མེད་པའི་ཞན་ཆ་ཡོད་པར་སོང་། སློབ་གཉེར་ཁང་ནས་དགུན་ཁའི་གུང་གསེང་རིང་བོད་ཡིག་ཀློག་རྩལ་ཐོག་ཤུགས་རྒྱབ་ཀྱི་ཡོད་ཅེས། དེའི་ནང་ནས་ད་ང་ཚོ་ཡང་དགུན་ཁའི་རིང་ལ་དམིགས་བསལ་སློབ་ཕྲུག་ཚོ་ལ་ཀློག་ཡག་གི་རྩལ་འདྲ་པོ་དེ་ཡར་རྒྱས་བཏང་ཡག་གི་ཆེད་དུ། ཨ་ནི་སློབ་ཕྲུག་སོ་སོ་ལ་ཀློག་ཡག་གི་དུས་ཚོད་གཅིག་དེ་ནང་བཞིན་ཡང་དགེ་རྒན་ནང་ལོགས་ནས་དགེ་བཤེས་ལགས་ཚོ་ཡང་ང་ཚོ་དམིགས་བསལ་བོད་རང་གི་ཨ་ནི་གྲྭ་ཡབ་པའི་དེ་ཚོས་ཨ་ནི་ཀློག་ཡག་གི་རྩལ་འདྲ་པོ་དེ་ཐུན་མོང་མ་ཡིན་པའི་བསླབ་སྟངས་ཅིག་ཡོད་རེད། དེ་ནང་བཞིན་ཡང་ང་ཚོ་སློབ་ཕྲུག་ཚོ་ལ་རྒན་གཞོན་བར་ཚོ་ལ་དབྱེ་བ་ཕྱེ་ནས་བསླབ་ཡག་གི་འབད་བརྩོན་འདྲ་པོ་གཅིག་བྱས་ན། ད་གཙོ་ད་ལོའི་དགུན་ཁའི་རིང་ལ་ཤུགས་རྒྱབ་པ་དེ་ཀློག་ཡག་དང་དེ་དེ་ཚོའི་ཐད་ལ་དཔེ་ཤུགས་རྒྱབ་པའི་ལས་འགུལ་འདྲ་པོ་ཟེར་ན་མི་འདུག་གོ་རིམ་འདྲ་པོ་དེ་བསྒྲིགས་པ་ཡིན། ད་དུང་ཡང་ཁོང་གིས་མུ་མཐུད་ངོ་སྤྲོད་གནང་གསལ་དུ། གཞན་ཡང་སློབ་ཕྲུག་ཚོའི་རྒྱུན་ལྡན་སློབ་ཚན་ནང་ནས་ཞན་ཆ་ཡོད་པའི་སློབ་ཚན་ཁག་གི་ཐོག་ལའང་དམིགས་བསལ་སློབ་ཁྲིད་གནང་གི་ཡོད་ཅེས། ད་དེ་དུས་ང་ཚོ་སྤྱི་ཡོངས་ཀྱི་སློབ་གྲྭའི་འགྲོ་སྟངས་བྱས་པ་ཡིན་ན། དགེ་རྒན་ཚོ་ཟླ་བ་གཉིས་དགུན་ཁ་གུང་སེང་ཡིན་པ་ཡིན་ཙང་། ད་དེའི་རིང་ལ་ང་ཚོས་སློབ་ཕྲུག་སྤྱི་ཡོངས་དེ་བསྡད་མཁན་ཚོ་དང་། ཨ་ནི་དེ་ལོ་གཅིག་གི་ནང་ལོགས་ལ་ང་ཚོས་ད་ཤུགས་རྒྱག་མ་ཐུབ་པའི་རིགས། དཔེར་ན་སློབ་ཕྲུག་ཚོ་ལ་སྔགས་ཕྱོགས་བློ་འཛིན་དེ་འཛིན་གྲྭ་གཞིར་བཟུང་གིས་དེ་ཚན་ཤུགས་རྒྱག་དགོས་གཅིག་ཆགས་ཀྱི་ཡོད་དུས། ཡང་དགུན་ཁའི་རིང་ལ་དམིགས་བསལ་གྱི་སྔགས་ཕྱོགས་ཀྱི་བློ་འཛིན་བྱེད་ཡ་རིགས་དེ་ལ་ཤུགས་རྒྱག་པའི་གི་འབད་བརྩོན་གཅིག་བྱས་པ་ཡིན། རྣམ་རྒྱལ་གྲྭ་ཚང་སློབ་གཉེར་ཁང་ནས་སློབ་ཕྲུག་ཚོའི་སྦྱང་བྱའི་གནས་དེ་གནའ་རབས་དང་དེང་རབས་ཀྱི་ཤེས་ཡོན་ཁག་དང་། གནའ་རབས་སྲོལ་རྒྱུན་ནང་གཞུང་ཆེན་མཚན་ཉིད་དང་གྲྭ་ཚང་གི་ཐུན་མོང་མ་ཡིན་པའི་སྔགས་ཕྱོགས་བློ་འཛིན། དེང་དུས་རང་གི་ནང་དབྱིན་ཇིའི་སྐད་ཡིག་ཐོག་ཚན་རིག་དང་ཨང་རྩིས། གློག་ཀླད་བཅས་སློབ་ཁྲིད་གནང་གི་ཡོད་ཅེས་སློབ་སྤྱི་ཐུབ་བསྟན་ཡར་འཕེལ་ལགས་ཀྱིས་ངོ་སྤྲོད་གནང་བྱུང་། པར་པ་བསྟན་འཛིན་ལེགས་སྨོན་དང་གསར་འགོད་པ་ཨུ་རྒྱན་བསྟན་འཛིན་གཉིས་ཀྱིས་བཞུགས་སྒར་རྡ་རམ་ས་ལ་ནས། གསེར་རྟ་རྫོང་གི་དགེ་འདུན་པ་ཆོས་སྐལ་ལགས་རྒྱ་ནག་གི་བཙོན་ཁང་ནས་གློད་གྲོལ་ཐོབ་ཡོད་ཀྱང་གཟུགས་གཞི་སྐྱོ་བོ་ཡིན་འདུག་སྤྱི་ལོ་2015ལོར་རྒྱ་ནག་གཞུང་གིས་རྒྱལ་ཁབ་ཁ་བྲལ་གཏོང་བའི་ཉེས་མིང་འོག་ལོ་4གི་བཙོན་འཇུག་ཁྲིམས་ཐག་བཅད་པའི་གསེར་རྟ་རྫོང་སྙི་སྟོད་ཡུལ་ཚོ་ཕུ་གུ་དགོན་པའི་དགེ་འདུན་པ་ཆོས་སྐལ་བཙོན་འཇུག་དུས་ཡུན་ཚང་ནས་གློད་གྲོལ་བཏང་ཡོད་འདུག་ཁོང་གློད་གྲོལ་བཏང་བའི་གནས་ཚུལ་ཐོན་པའི་རྗེས་སུ། ནང་མི་ཁྱིམ་མཚེས་ཚོ་ཁོང་བསུ་བར་ཕྱིན་པའི་སྐབས་སུ། མི་ཉག་ར་རྔ་ཁ་བཙོན་ཁང་ནས་ཆོས་སྐལ་ལགས་གློད་གྲོལ་བཏང་ཡུལ་གསེར་རྟ་རྫོང་ཉེན་རྟོག་ཁང་ནས་ཕྱིར་མ་བཏང་བར། མཚན་གང་བོར་ཉེན་རྟོག་ཁང་དུ་བཞག་ཡོད་པ་དང་། མཐར་གློད་གྲོལ་བཏང་ནས་ནང་མི་སྤུན་མཆེད་ཚོ་དང་ཐུག་འཕྲད་བྱུང་སྐབས། ཁོང་གི་གཟུགས་གཞིའི་གནས་སྟངས་ཧ་ཅང་སྐྱོ་བོ་ཡོད་པའི་སྐོར། འབྲེལ་ཡོད་མི་སྣ་ཞིག་གིས་བོད་ཀྱི་དུས་བབ་ཀྱི་གསར་ཤོག་ལ་གནས་ཚུལ་ངོ་སྤྲོད་གནང་འདུག་དགེ་འདུན་པ་ཆོས་སྐལ་ལགས་ཀྱིས། སྤྱི་ལོ་2015ལོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་གྱ་སྟོན་དང་འབྲེལ་བའི་སྟོད་གོས་བཟོས་པ་དང་། སྐད་འཕྲིན་ཐོག་ཆབ་སྲིད་དང་འབྲེལ་བའི་པར་རིས་བཞག་པའི་ཉེས་འཛུགས་ཀྱིས། ལོ་དེའི་སྤྱི་ཟླ་6པའི་ཚེས་19ཉིན་འཛིན་བཟུང་བྱས་ཡོད་པ་དང་། དེའི་རྗེས་རྒྱལ་ཁབ་ཁ་བྲལ་གཏོང་ཐབས་ཀྱི་བྱ་སྤྱོད་སྤེལ་བའི་ཉེས་མིང་འོག་ལོ་4གི་བཙོན་འཇུག་ཁྲིམས་ཆད་བཅད་ནས། མི་ཉག་ར་རྔ་ཁ་བཙོན་ཁང་དུ་བཙོན་འཇུག་བྱས་ཡོད་པ་རེད། བཙོན་ཁང་ནང་བཙོན་སྲུང་བས་ཁོང་ལ་བཙོན་པ་གཞན་པ་ལས་ལྟ་རྟོག་ནན་མོ་བྱས་པའི་ཁར། བཙན་དབང་གི་ལས་ཀ་མང་བོར་བསྐུལ་ནས། གཟུགས་གཞི་གི་གནས་སྟངས་ཧ་ཅང་ཞན་པོ་ཡོད་པའི་སྐོར། སྤྱི་ལོ་2017ལོར་ཁོང་ལ་ཐུག་འཕྲད་དུ་བྱོན་མཁན་ཞིག་གིས་བརྗོད་ཡོད་འདུག་ཆོས་སྐལ་ལགས་ད་ལྟ་དགུང་ལོ་43དང་། ཁོང་ཆུང་དུས་ནས་སྙི་སྟོད་ཡུལ་ཚོའི་ཕུ་གུ་དགོན་པར་རབ་ཏུ་བྱུང་ཡོད་པ་རེད། རྒྱ་གར་རྒྱལ་ས་ལྡི་ལི་རུ་བུད་མེད་ལྷན་ཚོགས་དང་བོད་རང་བཙན་སློབ་ཕྲུག་ཚོགས་པ་གཉིས་ཟུང་འབྲེལ་གྱི་ཐོག་ནས་གུ་གུལ་ཡན་ལག་ལས་ཁུངས་སུ་ཞུ་གཏུག་སྙན་ཞུ་ཞིག་ཕུལ་ཡོད་པའི་སྐོར། འདི་གའི་གསར་འགོད་པ་སངས་རྒྱས་རྒྱ་མཚོ་ལགས་ནས་གནས་ཚུལ་བཏང་བར་གཟིགས་རོགས་གནང་། ཕྱི་ཟླ་དང་པོའི་ཚེས་18ཉིན་རྒྱལ་སྤྱིའི་དྲ་རྒྱའི་རང་དབང་གི་ཉིན་མོ་དང་སྟབས་བསྟུན་ནས། བོད་ཀྱི་དབུས་བུད་མེད་ལྷན་ཚོགས་དང་ལྡི་ལི་ས་གནས་བོད་རང་བཙན་སློབ་ཕྲུག་ཚོགས་པ་གཉིས་ཀྱིས་ཟུང་འབྲེལ་ཐོག་ཏུ་རྒྱ་གར་རྒྱལ་ས་ལྡི་ལིར་རྟེན་གཞི་བྱས་པའི་གུ་གུལ་ཡན་ལག་ལས་ཁུངས་ལ་ཞུ་གཏུག་གི་སྙན་ཞུ་ཕུལ་ཏེ། རྒྱ་ནག་གཞུང་དང་འཛམ་གླིང་གི་འཕྲུལ་ལས་བཟོ་ཚོང་གུ་གུལ་ལས་ཁུངས་གཉིས་ཀྱི་མཉམ་ལས་ཐོག་ཌྲ་གོན་ཧྥ་ལའི་ཞེས་པའི་ཞིབ་བཤེར་གྱི་མཉེན་ཆས་འཕྲུལ་རིག་ལས་གཞི་དེ་མཚམས་འཇོག་ཡོང་བར་འབོད་སྐུལ་གྱི་ལས་འགུལ་ཞིག་སྤེལ་ཡོད་པ་དང་། ཐེངས་འདིའི་ལས་འགུལ་གྱི་དམིགས་ཡུལ་དང་རེ་འདུན་བཅས་ཀྱི་སྐོར་ལ། ཌྲ་གོན་ཧྥ་ལའི་དེ་འགོ་ཚུགས་པ་ར་བྱས་ན། ཨ་ནི་དེ་ལ་ང་ཚོ་ཨ་ད་དེ་སྤྱིར་བཏང་གི་དྲ་རྒྱ་གི་བརྒྱུད་ནས་ཨ་ད་ང་ཚོ་བོད་ཀྱི་གནད་དོན་གྱི་ཐོག་ནས་ཡིན་ན་རེད། གོང་ས་མཆོག་གི་གནད་དོན་གྱི་ཐོག་ནས་ཡིན་ན་རེད། དམངས་གཙོ་གི་ཐོག་ནས་གནད་དོན་གྱི་ཐོག་ནས་དེ་འདྲ་མང་པོ་ཅིག་བསྔོག་ཡ་ཡོད་རེད་བ། ད་རྒྱ་ནག་དང་དེ་གུ་གལ་CEO དང་ཁོང་ཚོ་གི་འབྲེལ་བ་བྱས་བྱས་ནས་ད་ཨ་འདྲ་ཅིག་འགོ་བཙུགས་པ་རེད་བྱས་ན། ཨེབ་ཅིག་འགོ་བཙུགས་པ་རེད་བྱས་ན། ཨ་འདི་ལ་ད་དམ་དྲག་ཤུགས་ཆེན་པོ་འགྲོ་གི་རེད་བའི་གི་ཉེན་ཁ་ཡོད་རེད། དེ་བཞིན་དུ་དྲ་ལམ་གྱི་གསང་བ་ཞིབ་བཤེར་གྱི་འཕྲུལ་རིག་འདི་ལ་བརྟེན་ནས་བོད་ནང་དུ་རྒྱ་ནག་གིས་དྲག་གནོན་བྱས་པའི་གནས་ཚུལ་དང་། མི་རིགས་གཞན་གྱི་ཐོག་གི་རྒྱ་ནག་གི་གསང་བ་དང་། བཙན་བྱོལ་ནང་གི་གནས་ཚུལ་ལ་སོགས་བཀག་སྡོམ་བྱེད་ཀྱི་ཡོད་པ་འདི་ནི་འགྲོ་བ་མིའི་ཐོབ་ཐང་དང་མིའི་བསམ་བརྗོད་རང་དབང་ལ་གཏོར་བཤིག་གཏོང་གི་ཡོད་པ་ཡིན་པས། ད་ཐེངས་ལས་འགུལ་འདི་སྤེལ་བ་ཡིན་པ་སོགས་བརྗོད་བྱུང་། དེ་ནས་ད་ཐེངས་ཀྱི་རྒྱ་ནག་གི་ལས་གཞི་འདི་སྤེལ་བ་ཡིན་ན་བོད་རིགས་ལ་གནོད་སྐྱོན་གང་དག་ཡོད་མེད་ཀྱི་སྐོར་ལ། བོད་པ་དང་ཡིན་དང་ཡིན་ད་ལྟ་མུས་ལིམ་གྱི་རྒྱལ་ཁབ་ཁ་ཤས་ཅིག་ཡོད་རེད་རོ། ཁྱེད་ཚོ་འདི་ཚོ་ཆ་ཚང་ལ་ནི་ད་ རྒྱ་ནག་གིས་ད་འགྲོ་བ་མིའི་ཐོབ་ཐང་སྤྲད་ཀྱི་ཡོད་མ་རེད། མ་སྤྲད་པའི་གི་ཨ་ནི་དེ་འདྲའི་གནས་ཚུལ་ཧ་ལས་པའི་མང་པོ་ཡོད་རེད། དེ་ཆ་ཚང་ཁོ་ཚོ་གིས་ད་གལ་སྲིད་ཌེ་གོན་ཕ་ལའི་ལབ་དེ་མར་ཨིན་ཊྲོ་ཌིའུ་སི་བྱས་པ་ཡིན་ན། ཁོ་ཚོ་གི་སྐད་ཆ་དེ་འགྲོ་ཨ་ནི་ང་ཚོ་གི་མི་མང་དེ་ནང་རྒྱ་ནག་ཡོད་རྒྱུ་དེ་ཚོ་འཚོལ་བ་ཡིན་ན་མར་ང་ཚོ་དྲ་རྒྱ་ནང་རྙེད་ཀྱི་མ་རེད་ཁོ་ཚོ། དེ་ནས་བོད་རང་བཙན་སློབ་ཕྲུག་ཚོགས་པའི་ཚོགས་མི་ཞིག་དང་བོད་ཀྱི་བུད་མེད་ཚོགས་པའི་ཚོགས་མི་བཅས་མི་གཉིས་ལྡི་ལིའི་གུ་གལ་ཡན་ལག་ལས་ཁུངས་སུ་བཅར་ཏེ། འགོ་ཁྲིད་དཔོན་རིགས་ཁག་ལ་གནས་ཚུལ་གང་དག་ཞུས་ཡོད་མེད་དང་། ཁོང་ཚོས་ཁས་ལེན་ག་རེ་བྱས་ཡོད་མེད་སྐོར་ལ། རེ་བ་ག་རེ་བརྒྱབ་ཡིན་ལབ་ན། ཁྱེད་རང་གིས་ནི་མི་གཅིག་ཡིན་པའི་ཆ་ནས་ཁྱེད་རང་གིས་བསམ་བློ་ཞིག་བཏང་རོགས་བྱེད། བོད་ནང་ལོགས་ལ་ཡ་བོད་ཙམ་མ་ཡིན་པར་ཡུ་གུར་དང་མོང་གོ་ལི་ཡ་དང་རྒྱ་མིའི་འོག་ལ་ཡོད་རྒྱུ་གྲངས་ཉུང་མི་རིགས་མང་པོ་ཅིག་ལ་ཡ་པྲོ་ཇེཀ་ཌེ་གོན་ཕ་ལའི་བཟོས་པ་ཡིན་ན། ཨ་ནི་རྒྱ་མི་གི་གདུག་རྩུབ་ཅན་གྱི་སྲིད་བྱུས་འདི་འོག་ལ་ཡ་ཁོང་ཚོ་དཀའ་སྡུག་མྱངས་བསྡད་ཡོད་རེད། འདི་ལས་ལྷག་པ་དོན་དུ་མྱང་གི་རེད་ཟེར། འདི་འདྲ་ཅིག་ང་ཚོས། དེ་བཞིན་དུ་འཛམ་གླིང་གི་འཕྲུལ་ལས་བཟོ་ཚོང་གུ་གལ་ལས་ཁུངས་ཀྱིས་ཌེ་གོན་ཕ་ལའི་ཞེས་པའི་དྲ་ལམ་གྱི་གསང་བ་ཞིབ་དཔྱད་འཕྲུལ་རིག་འདི་དངོས་སུ་བཀག་སྡོམ་བྱས་ཏེ། རྒྱ་ནག་གཞུང་དང་མཉམ་དུ་ལས་ཀ་བྱེད་པར་མཚམས་འཇོག་དང་། འགྲོ་བ་མིའི་ཐོབ་ཐང་དང་མིའི་བསམ་བརྗོད་རང་དབང་ལ་བརྩི་སྲུང་དང་། གུ་གལ་ལས་ཁུངས་ཀྱི་དམིགས་ཡུལ་དང་སྲིད་བྱུས་ལ་གུས་ཞབས་གནང་དགོས་པ་སོགས་རེ་སྐུལ་ཞུས་ཡོད་པ་རེད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་སངས་རྒྱས་རྒྱ་མཚོས་རྒྱ་གར་གྱི་རྒྱལ་ས་ལྡི་ལི་ནས། བོད་མིའི་སྒྲིག་འཛུགས་འཕྲོད་བསྟེན་བཀའ་བློན་མཆོག་གིས་རྒྱ་གར་ནུབ་ཕྱོགས་བོད་དོན་རྒྱབ་སྐྱོར་ཚོགས་པའི་ལྷན་ཚོགས་སུ་གསུང་བཤད་གནང་ཡོད་པ་རེད། ཟླ་འདིའི་ཚེས་19་ནས་20་ཉིན་གྲངས་གཉིས་རིང་རྒྱ་གར་གྲོང་ཁྱེར་མུམ་བའི་ནང་འཚོགས་པའི་རྒྱ་གར་ནུབ་ཕྱོགས་བོད་དོན་རྒྱབ་སྐྱོར་ཚོགས་པའི་ལྷན་ཚོགས་སུ་མགྲོན་འབོད་ལྟར། བོད་མིའི་སྒྲིག་འཛུགས་ཀྱི་འཕྲོད་བསྟེན་བཀའ་བློན་ཆོས་སྐྱོང་དབང་ཕྱུག་མཆོག་ཆེད་བསྐྱོད་ཀྱིས་གསུང་བཤད་གནང་ཡོད་པ་དང་། ཚོགས་འདུ་དེར་རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པའི་སྐུ་ཚབ་འཐུས་མི་150་ལྷག་མཉམ་ཞུགས་གནང་ནས། བོད་ནང་གི་ཛ་དྲག་གནས་སྟངས་དང་འབྲེལ་ནས་བོད་ཀྱི་རིག་གཞུང་རྩ་གཏོར་དང་ཆབ་སྲིད་དྲག་གནོན། དཔལ་འབྱོར་དབྱེ་འབྱེད། ཁོར་ཡུག་གཏོར་བཤིག་གཏེར་ཁ་སྔོག་འདོན། མི་འབོར་སྤོར་བཤུག་བཅས་ཀྱི་བརྗོད་གཞིའི་ཐོག་གྲོས་བསྡུར་གནང་བ་དང་ཆབས་ཅིག་རྒྱ་གར་ནང་སྤྱི་དང་ལྷག་པར་དུ་རྒྱ་གར་གྱི་ནུབ་ཕྱོགས་ཁྱབ་ཁོངས་ས་ཁུལ་དུ་བོད་དོན་ལས་འགུལ་གྱི་ནུས་ཤུགས་མཐོ་རུ་གཏོང་ཐབས་གནང་རྒྱུའི་སྐོར་ལ་གྲོས་བསྡུར་བྱུང་ཡོད་པ། བོད་མིའི་སྒྲིག་འཛུགས་ཀྱི་དྲ་བའི་སྟེང་སྤྱི་ཚེས་21་ཉིན་གནས་ཚུལ་སྤེལ་འདུག་གོང་བརྗོད་ལྷན་ཚོགས་དབུ་འབྱེད་ཀྱི་མཛད་སྒོར་འཕྲོད་བསྟེན་བཀའ་བློན་མཆོག་གིས་བོད་མཐོ་སྒང་གི་ཁོར་ཡུག་གི་གལ་གནད་སྤྱི་དང་། ལྷག་པར་དུ་ཨེ་ཤི་ཡའི་ཡུལ་གྲུ་ཁག་ཅིག་གི་ཆུའི་ཐོན་ཁུངས་དང་གནམ་གཤིས་གང་ཅིའི་ཐད་བོད་དེ་གལ་གནད་ཧ་ཅང་ཆེན་པོ་ཆགས་ཀྱི་ཡོད་པའི་སྐོར་གསུང་བཤད་གནང་ཡོད་པ་མ་ཟད། རྒྱ་ནག་གིས་བོད་ས་བཙན་བཟུང་བྱེད་ལུགས་བྱེད་སྟངས་དང་བཙན་བྱོལ་བོད་མིའི་གནས་སྟངས། འཕགས་བོད་གཉིས་བར་ཆོས་དང་རིག་གཞུང་། སྐད་ཡིག་མི་རིགས་བཅས་ཀྱི་ཐོག་ནས་ལོ་རྒྱུས་ཡུན་རིང་ལྡན་པའི་འབྲེལ་ལམ་བཅས་ཡོད། བོད་མིའི་སྒྲིག་འཛུགས་ནས་རྒྱ་གར་གཞུང་མང་གཉིས་ལ་ཐུགས་རྗེ་ཆེའི་ལས་འགུལ་གྱི་སྤེལ་ཕྱོགས། བོད་ནང་བོད་མི་150་ལྷག་གིས་རྒྱ་ནག་གཞུང་ལ་གོང་ས་མཆོག་སྤྱིར་བོད་ལ་གདན་ཞུ་དང་། བོད་ནང་གི་གཞི་རྩའི་འགྲོ་བ་མིའི་ཐོབ་ཐང་དང་ཆོས་དད་རང་དབང་བཅས་དགོས་པའི་དགོས་འདུན་བཏོན་ནས་རང་ལུས་མེར་སྲེག་གནང་ཡོད་པ་སོགས་བོད་ཀྱི་གནད་དོན་སྐོར་ཞིབ་ཕྲ་ངོ་སྤྲོད་གནང་བ་མ་ཟད། རྒྱལ་ཁབ་ཀྱི་བདེ་འཇགས་ཀྱི་ཐོག་ནས་ཀྱང་བོད་ཀྱི་གནད་དོན་དེ་རྒྱ་གར་ལ་གལ་གནད་ཇི་ཙམ་ཆགས་ཀྱི་ཡོད་པའི་སྐོར་ཞིབ་ཕྲ་འགྲེལ་བརྗོད་གནང་འདུག་མོན་གྷོ་གྲུ་མཉམ་འབྲེལ་ནས་གཞིས་ཁོངས་བོད་མི་ཚོར་ལོ་སར་གྱི་དགོས་མཁོ་ཁག་རིན་གོང་དམའ་བོའི་ཐོག་ནས་ཁྱིམ་ཚང་སོ་སོའི་སྒོ་འགྲམ་དུ་ཚོང་འགྲེམས་བྱེད་བཞིན་པའི་སྐོར། འདི་གའི་གསར་འགོད་པ་པད་མ་དངོས་གྲུབ་ལགས་ནས་གནས་ཚུལ་བཏང་བར་གཟིགས་རོགས་གནང་། དེ་ཡང་བོད་པའི་ལོ་གསར་སླེབས་ལ་ཉེ་བའི་དུས་མཚམས་སུ་བོད་མི་རྣམས་ཀྱིས་ལོ་གསར་གྱི་གྲ་སྒྲིག་སྣ་མང་ཞིག་གནང་གི་ཡོད་པ་ལས། ལོ་གསར་སླེབས་རྒྱུའི་གོང་དུ་བོད་མི་ཚོས་ཁྲོམ་ར་ནས་ལོ་གསར་གྱི་དགོས་མཁོའི་དངོས་ཆས་རྣམས་ཉོ་གི་ཡོད་པ་ལྟར། རྒྱ་གར་ལྷོ་ཕྱོགས་མོན་གྷོ་འདོད་རྒུ་གླིང་བོད་མིའི་གཞིས་ཆགས་ཀྱི་མཉམ་འབྲེལ་འགན་འདུས་རྣམ་པའི་འགན་འཁུར་འོག་མཉམ་འབྲེལ་ལས་བྱེད་རྣམ་པས་ཕྱར་གྲུ་མཉམ་འདེགས་གནང་སྟེ་གཞིས་ཁོངས་དེའི་གཞིས་བདག་མང་ཚོགས་ལ་དུས་བསྟུན་དགོས་མཁོ་ལ་གཞིགས་པའི་ལས་གཞི་སྤེལ་གནང་གི་ཡོད་པ་ལྟར། འདས་པའི་ལོ་ཤས་ནས་བཟུང་གཞིས་ཆགས་དེའི་མཉམ་འབྲེལ་ནས་གཞིས་ཁོངས་དེའི་བོད་མིའི་བགྲེས་སོང་ཁྲོམ་རར་ཕེབས་མ་ཐུབ་མཁན་རྣམས་ཀྱིས་གཙོ་བོ་གྱུར་པའི་མང་ཚོགས་ལ་ལོ་གསར་གྱི་དགོས་མཁོའི་བཟའ་ཆས་གྲོ་ཞིབ་ཀྱིས་མཚོན་པའི་ཕྱེ་མར་གྱི་རིགས་དང་། འབྲུ་རིགས་དང་དེ་བཞིན་སྣུམ་དང་ཆུ་གྲང་མོ་ལ་སོགས་པའི་དངོས་ཆས་འདྲ་མིན་སྣ་ཚོགས་ཤིག་མཁོ་སྒྲུབ་ཀྱིས་ཚོང་འགྲེམས་གནང་གི་ཡོད་པ་རེད་འདུག། ང་ཚོ་དམིགས་ཡུལ་གཙོ་བོ་འདྲ་པོ་འདི་གང་ལྟར་ལོ་གསར་གྱི་ཅ་ལག་བགོ་འགྲེམས་བྱས་ཏེ་རྒན་འཁོགས་རྣམ་པ་ཚོ་ལ་ཅིག་ཐུགས་ཕན་ཤུགས་ཆེན་པོ་ཅིག་མཚོན་ཐུབ་པའི་གི་དེ་འདྲའི་ཆེད་དུ་ང་ཚོ་འདུག་བྱས་ནས་ལོ་གསར་གྱི་ཅ་ལག་འདི་གང་ལྟར་བགོ་འགྲེམས་བྱེད་དགོས་ཀྱི་དམིགས་ཡུལ་གཙོ་བོ་འདི་ཐོག་མ་འདི་འདྲའི་ལོ་ཆགས་བསྡད་ཤག་ཞུ་ཡ་ཡིན། ན་ནིང་ལོ་ཆ་བཞག་པ་ན་ཅ་ལག་ཡག་པོ་ཞིག་གང་ལྟར་འཆར་གཞི་ལེན་མཁན་མང་པོ་ཅིག་བྱུང་སོང་། འདི་གི་གང་ལྟར་ཐུགས་ཕན་གསོས་པ་ཅིག་ལ་ང་ཚོ་ངོས་འཛིན་བྱེད་ཀྱི་ཡོད། ཨ་ནི་ད་ལོ་ཡང་ང་ཚོ་འགན་འཛིན་ལྷན་ཚོགས་ལ་ཡང་གོ་བསྡུར་བྱས་བྱས་དེ་འདྲའི་ཐུགས་ཕན་གསོས་པ་ཅིག་བྱུང་ཤག། དངོས་ཆས་དེ་དག་ལོ་གསར་སྐབས་ཁེ་བཟང་མེད་པར་དམིགས་བསལ་ཁྲོམ་ར་ལས་རིན་གོང་དམའ་བའི་ཐོག་ཚོང་འགྲེམས་ཀྱིས་བོད་མི་མི་རེ་ངོ་རེའི་ཁྱིམ་དུ་སྐྱེལ་གནང་གི་ཡོད་པའི་འགྲེལ་བརྗོད་གནང་གི་འདུག། ད་མི་མང་ལ་ཅིག་ད་ལྟ་ཉེ་འཁོར་གྱི་ཁྲོམ་ར་དང་ཡ་བརྩི་དུས་ཨ་ནི་ནམ་རྒྱུན་གྱི་སོ་སོ་གི་ཅིག་ཅ་ལག་ཟ་འབྲུ་རིགས་ཉོས་དེ་དེ་ལས་ཅིག་གང་ལྟར་གང་ལ་གང་འཚམ་ད་དཔེ་ཁོ་ར་གོང་འདི་ཆུང་བ་རོ་ཅིག་རག་ཐུབ་པའི་གི་ང་ཚོ་ཐབས་ཤེས་བྱེད་ཀྱི་ཡོད། ད་ལྟའི་ཆ་ལ་ང་ཚོ་ཆུང་བ་ཡང་ད་ལྟ་བཏང་ཐུབ་པ་བྱུང་ཡོད་ཟེར་ནས། དེ་ཡང་ཐོག་མར་མཉམ་འབྲེལ་འགན་འདུས་དང་ལས་བྱེད་རྣམ་པས་གཞིས་ཆགས་དེའི་གྲོང་སྡེ་ཁག་དགུའི་ནང་བསྐྱོད་དེ། གྲོང་སྡེ་ཁག་གི་དུད་ཁྱིམ་སོ་སོའི་ནང་ལོ་གསར་གྱི་དགོས་མཁོའི་དངོས་ཆས་རྣམས་ཐོ་ལེན་ཏེ་གཞིས་ཆགས་དེའི་ཉེ་འགྲམ་ཧུབ་ལི་གྲོང་ཁྱེར་ནས་ དངོས་ཆས་དེ་དག་མཁོ་སྒྲུབ་ཀྱིས་ཉེ་ཆར་གྲོང་སྡེ་ཁག་གི་ཁྱིམ་ཚང་སོ་སོས་ཐོ་འགོད་བྱས་པའི་དངོས་ཆས་དེ་དག་ཁྱིམ་ཚང་མི་རེ་ངོ་རེའི་ནང་དུ་སྐྱེལ་གནང་གི་འདུག་ལ། དེ་ནི་གཞིས་མི་བགྲེས་སོང་ཁྲོམ་རར་ཕེབས་མ་ཐུབ་མཁན་རྣམས་ལ་ཕན་ཐོགས་ཆེན་པོ་ཡོད་པའི་སྐོར་ལ། ས་གནས་བོད་མི་སྤྱི་དང་ལྷག་པར་དུ་བོད་མི་བགྲེས་སོང་ཚོས་ཉམས་མྱོང་འགྲེལ་བརྗོད་གནང་གི་འདུག་ད་དེ་ཡིན་ན་དཔེ་ཡག་པོ་རེད། དེ་ལ་དཔག་པའི་ལས་ཞུགས་དཔེ་ཚང་མ་ལོ་རྟག་པར་ཡིན། དེ་འདྲ་བྱས་ན་དཔེ་ཡག་པོ་རེད། དེ་ད་དཔེ་དེ་འདྲ་ང་ཚོ་ལ་འགྲོ་མི་ཐུབ་པའི་དངུལ་འདི་ཁ་ཤས་ནི་ཉོ་མི་ཐུབ་པ་ཡོད་རེད། ད་ཁ་ཤས་ནི་ཅིག་འགྲོ་ནི་ཅིག་རྒྱ་གར་ད་ནི་ཉོ་ན་གོང་ཅིག་ཡག་པོ་ཅིག་ད་གོང་ཁེ་བ་ཅིག་མ་གཏོགས་ཆ་ཚང་ཅིག་ད་ཡག་པོ་ཡོད་མ་རེད། ཡིན་ན་མཉམ་འབྲེལ་རེད། ཡག་པོ་རེད། དགུ་འདྲ་དགུ་འདྲ་ཡོད། དེ་ལ་ཐུགས་རྗེ་ཆེ་སོང་ཟེར་གི། ད་མཉམ་འབྲེལ་གྱི་ཅ་ལག་ཁོང་ཚོ་འདི་ན་ནི་བསྐྱལ་ཡོང་གི་རེད། ད་དཔེ་མ་སྲིད་མི་མང་ལ་ཕན་ཐོགས་པོ་ཡག་པོ་འདུག་ད་ང་ཚོ་ནི་རྒན་གོག་རེད་ཀྱང་འགྲོ་ཐུབ་ཀྱི་མི་འདུག་ད་སྤུ་གུ་ཁོང་ཚོ་ནི་ཕྱི་ལོགས་ལ་ཡོད་ལ། རྒྱ་གར་ལྷོ་ཕྱོགས་མོན་གྷོ་འདོད་རྒུ་གླིང་བོད་མིའི་གཞིས་ཆགས་དེ་བཞིན་ཐོག་མར་ཕྱི་ལོ་1966ལོར་གསར་འཛུགས་གནང་བ་བཞིན་ཀྱང་། གཞིས་ཆགས་དེ་མཉམ་འབྲེལ་དེ་ནས་ཕྱི་ལོ་1967ལོར་གསར་འཛུགས་གནང་ཡོད་པ་དང་། སྐབས་དེ་དུས་མཉམ་འབྲེལ་ལ་ཤེལ་བདག་ཚོགས་མི་གྲངས་3200ཡོད་པ་ལས་ད་ལྟའི་ཆར་ཤེལ་བདག་ཚོགས་མི་གྲངས་4200ཙམ་ཞིག་ཡོད་པ་རེད་འདུག་ལ། མཉམ་འབྲེལ་དེ་ཐོག་མར་གསར་འཛུགས་གནང་སྐབས་དམིགས་ཡུལ་གཙོ་བོ་དེ་ནི། གཞིས་ཆགས་དེའི་གཞིས་མི་སོ་ནམ་པ་ཚོ་ལ་ཁེ་ཕན་བསྐྲུན་རྒྱུའི་ཆེད་དུ་དམིགས་པ་བཞིན་ཀྱང་། རྗེས་སུ་རིམ་པས་ཤེལ་བདག་མང་ཚོགས་ཀྱི་དུས་བསྟུན་དགོས་མཁོ་ལ་གཞིགས་པའི་ལས་གཞི་འདྲ་མིན་སྣ་ཚོགས་ཤིག་སྤེལ་གནང་གི་ཡོད་པ་རེད་འདུག་རྒྱ་གར་ལྷོ་ཕྱོགས་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཡིན། དབྱིན་ཇིའི་སྐུ་ཚབ་དོན་གཅོད་བསོད་ནམས་ཚེ་རིང་ལགས་ནས་ཕོ་ལན་ཌིའི་གྲོས་ཚོགས་འོག་མའི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་དང་ཐུག་འཕྲད་གནང་ཡོད་པ་རེད། སྐུ་ཚབ་དོན་གཅོད་བསོད་ནམས་ཚེ་རིང་ལགས་ཟླ་བ་འདིའི་ཚེས་16ཉིན་ཕོ་ལན་ཌི་གི་རྒྱལ་ས་ཝར་སོ་ལ་འབྱོར་ཏེ། ཕོ་ལན་ཌིའི་གྲོས་ཚོགས་འོག་མའི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་ལྕམ་མོ་ནི་ཁ་དང་ཐུག་འཕྲད་ཀྱིས། ྋགོང་ས་ྋསྐྱབས་མགོན་ཆེན་པོ་མཆོག་གི་ཐུགས་བསྐྱེད་དམ་བཅའ་བཞིའི་སྐོར་དང་། ད་ལྟའི་བོད་ནང་གི་ཛ་དྲག་གི་གནས་སྟངས་སྤྱི་དང་། ལྷག་པར་རྒྱ་ནག་གཞུང་གིས་དེང་དུས་ཀྱི་འཕྲུལ་ཆས་བརྒྱུད་བོད་ནང་གི་བོད་མི་ཚོའི་འགྲོ་འདུག་གི་རང་དབང་དང་། སྨྲ་བརྗོད་ཀྱི་རང་དབང་། ཆོས་དད་རང་དབང་སོགས་ཀྱི་ཐོག་ནས་དམ་དྲག་བྱེད་བཞིན་པ་སོགས་ཀྱི་གནས་ཚུལ་སྐོར་ཞིབ་ཕྲ་བརྗོད་ཡོད་པ་མ་ཟད། མི་རིང་བའི་ཕྱི་ཟླ་3པའི་ཚེས་10ཉིན་བོད་མིའི་རང་དབང་སྒེར་ལངས་བྱས་ནས་ལོ་60ཐམ་པ་འཁོར་བའི་དུས་དྲན་སྲུང་བརྩི་ཞུ་རྒྱུའི་གལ་གནད་སོགས་ཀྱི་སྐོར་ཞུས་ཡོད་པའི་སྐོར། ཕྱི་ཚེས་21ཉིན་བོད་མིའི་སྒྲིག་འཛུགས་ཀྱི་དྲ་བའི་ཐོག་གནས་ཚུལ་སྤེལ་འདུག་བལ་ཡུལ་ནང་ཞིང་གཤེགས་ཆོས་རྒྱལ་ཁྲི་ཆེན་རིན་པོ་ཆེ་མཆོག་གི་དྲན་རྟེན་སྐུ་གདུང་གསར་བཞེངས་དབུ་འབྱེད་གནང་ཡོད་པའི་སྐོར། འདི་གའི་གསར་འགོད་པ་ཚེ་བརྟན་ལགས་ནས་གནས་ཚུལ་བཏང་བར་གཟིགས་རོགས་གནང་། ས་སྐྱའི་སྐྱབས་རྗེ་ཆོས་རྒྱལ་ཁྲི་ཆེན་རིན་པོ་ཆེ་མཆོག་གི་དྲན་རྟེན་སྐུ་གདུང་མཆོད་རྟེན་ཆེན་མོ་ཕིཊ་108བྱས་པ་ཞིག་བལ་ཡུལ་ནང་གསར་བཞེངས་ལེགས་གྲུབ་ཀྱིས་ས་སྐྱ་ཁྲི་འཛིན་མཆོག་གིས་དབུ་འབྱེད་གནང་སོང་། བལ་ཡུལ་རྒྱལ་ས་ཀཏ་མན་ཌུའི་གནས་ས་ཀླུ་གན་རྐྱལ་གྱི་རི་ལྡེབས་སུ་ཆགས་པའི་མཆོད་རྟེན་འདིའི་དབུ་འབྱེད་མཛད་སྒོ་འདི་ཚེས་10ཉིན་གནང་ཡོད་པའི་ཐོག་ཞབས་དྲུང་རིན་ཆེན་དཔལ་འབྱོར་མཆོག་གིས་རིན་པོ་ཆེ་མཆོག་གི་སྐུ་གདུང་མཆོད་རྟེན་ཁ་ཤས་ཡོད་པའི་ནང་ནས་ད་རེས་དབུ་འབྱེད་གནང་བ་འདི་ཆེ་ཤོས་ཤིག་ཆགས་ཀྱི་ཡོད་པ་བཅས་ཀྱི་ངོ་སྤྲོད་གསུང་བཤད་གནང་སོང་། ས་ཆ་འོས་འཚམ་ཞིག་ཏུ་མཆོད་རྟེན་ཆེ་ཤོས་དེ་བཞིན་བཞེངས་རྒྱུའི་འཆར་གཞི་ཡོད་པ་བཞིན། ད་ལམ་ཀླུ་གན་རྐྱལ་གྱི་ཉེ་འདབས་བདེ་བར་གཤེགས་པ་སྐྱབས་རྗེ་ཆོས་རྒྱལ་ཁྲི་ཆེན་རྡོ་རྗེ་འཆང་ཆེན་པོ་མཆོག་དགོངས་པ་རྫོགས་ནས་ཐུགས་དམ་བཞུགས་གནས་འམ་འདས་པའི་སངས་རྒྱས་འཁོར་བ་འཇིག་གི་གནས་རིའི་འདབས་ཤོད་དུ་སྐྱབས་རྗེ་བདེ་བར་གཤེགས་པ་མཆོག་གི་གསང་བ་གསུམ་གྱི་ཡོན་ཏན་འགྲན་ནུས་པའི་སྐུ་གདུང་རྣམ་རྒྱལ་མཆོད་རྟེན་བཞེངས་དུ་ཕེབས། ས་སྐྱའི་བླ་ཆེན་རྣམ་པས་དབུས་པའི་བློ་ཆོས་རྒྱལ་དང་སྐུ་འཁོར་བལ་ཡུལ་སྐུ་ཚབ་དོན་གཅོད་ཕྱི་ནང་གི་སྐུ་མགྲོན་དང་སྦྱིན་བདག་རྣམ་པ་ལ་སོགས་པ་སེར་སྐྱ་མི་མང་མང་པོ་འདུ་འཛོམས་ཀྱི་ཐོག་ས་སྐྱ་ཁྲི་འཛིན་རཏྣ་བཛྲ་རིན་པོ་ཆེ་མཆོག་གིས་བཀའ་སློབ་གནང་སོང་། སྐྱབས་རྗེ་ཆོས་རྒྱལ་ཁྲི་ཆེན་རྡོ་རྗེ་འཆང་ཆེན་པོ་མཆོག་རྒྱལ་བ་རིན་པོ་ཆེ་གི་དབུ་བླ་རེད། དེ་ག་ནང་བཞིན་ང་ཚོ་དཔལ་ས་སྐྱའི་སྐྱབས་མགོན་གོང་མ་ཁྲི་ཆེན་རྡོ་རྗེ་འཆང་ཞེ་གཅིག་པ་ཆེན་པོ་མཆོག་དང་ཤར་བྱང་བློ་ལྡན་མཁན་ཆེན་རྡོ་རྗེ་འཆང་ཆེན་པོ་མཆོག་རྣམ་གཉིས་ཀྱིས་དབུས་པའི་དཔལ་ལྡན་ས་སྐྱ་པའི་བླ་མ་མཁན་པོ་སྤྲུལ་སྐུ་དགེ་འདུན་བཙུན་མ་དང་བཅས་པ་རྣམས་ཀྱི་གཙུག་གི་རྒྱན་དུ་བཀུར་སའི་བླ་མ་རྩ་ཆེན་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། བལ་ཡུལ་མཆོད་རྟེན་བྱ་རུང་ཁ་ཤོར་གྱི་སྐོར་ལམ་དུ་ཆགས་པའི་ཆོས་རྒྱལ་ཁྲི་ཆེན་རིན་པོ་ཆེ་ཡི་དགོན་པ་བྱམས་ཆེན་ལྷ་ཁང་གི་འགན་འཛིན་བཀྲ་ཤིས་རྒྱལ་མཚན་ལགས་ཀྱིས་མཆོད་རྟེན་འདིའི་ལས་འཆར་གྱི་སྐོར་ལ་ངོ་སྤྲོད་གསལ་བཤད་འདི་གནང་བྱུང་། ཕྱི་ནང་དང་མཆོད་རྟེན་འདི་བཞེངས་འཆར་གཞི་དེ་ད་དང་པོ་སྔོན་མ་སྐྱབས་རྗེ་ཆོས་རྒྱལ་ཁྲི་ཆེན་རིན་པོ་ཆེ་དགོངས་པ་མ་རྫོགས་གོང་ནས་ཁོ་རང་གི་ཞལ་སློབ་ཧོང་ཀོང་དེ་འདྲ་ཡོད་རེད་ལ། ཁོང་ཚོ་སྔོན་མ་ལུམ་བི་ནི་ལ་དགོན་པ་བཞེངས་སྦྱིན་བདག་ཞུས། དགོན་པ་དེ་ཚར་ཚར་བ་དེ་གང་ཟེར་བ་རེད། གོང་ཆེ་ཆེ་ཆེ་བྱས་ལ། ཨ་ནི་ཁོ་རང་ཚོ་གིས་ད་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་ཡ་ཆེད་དུ་ང་ཚོ་མཆོད་རྟེན་ཆེན་པོ་ཅིག་རྒྱག་གི་ཡིན། ཨ་ནི་འདི་འདྲ་ཞིག་རྒྱབ་ས་ས་ཆ་ཞིག་ལྟ་རོགས་བྱེད་ཟེར་ནས་ལབ་པ་རེད། ཞུས་པ་རེད། ད་ཡིན་ན་དེ་དུས་ང་ཚོ་ས་ཆ་ཡར་བཙལ་ཡར་མར་བྱས་ནས་ས་ཆ་མ་རག་བྱས་ནས་ཨ་ནི་དུས་ཐོག་ལ་རྒྱག་མ་ཐུབ། ཨ་ནི་དེའི་བར་དུ་ལ་རིན་པོ་ཆེ་དགོངས་པ་རྫོགས། ཨ་ནི་དེའི་རྗེས་ལ་ད་དགོངས་པ་རྫོགས་ཚར་ན་འདི་མཆོད་རྟེན་རྒྱག་ཡའི་འཆར་གཞི་དེ་ང་ཚོ་མུ་མཐུད་ན་མ་གཏོགས་མི་འདུག་ཟེར་ནས་དེ་ཚང་མས་ཀྱི་མོས་མཐུན་འདྲ་བོ་བྱུང་། ཨ་ནི་ང་ཚོ་མཆོད་རྟེན་རྒྱག་ཡ་དེ་མུ་མཐུད་ནས་བྱས། ད་ལྟ་རྣམ་རྒྱལ་མཆོད་རྟེན་ཡིན་དགོས་རྒྱུ་མཚན་འདི་རེད། སྔོན་མ་དང་པོ་འཆར་གཞི་ཁོ་རང་རྣམ་རྒྱལ་མཆོད་རྟེན་རེད་བ། རྣམ་རྒྱལ་མཆོད་རྟེན་ཟེར་ཡ་དེ་སྐུ་ཚེ་ཞབས་པད་བརྟན་ཡ་ཆེད་དུ་རེད་བ། ད་དེ་ནས་རིན་པོ་ཆེ་དགོངས་པ་རྫོགས་ཚར། དེ་ནས་ད་སྐུ་གདུང་མཆོད་རྟེན་ད་མིང་དེ་སྐུ་གདུང་མཆོད་རྟེན་བསྒྱུར་བ་རེད་མ་གཏོགས་སྤྱིར་བཏང་མཆོད་རྟེན་རྣམ་རྒྱལ་མཆོད་རྟེན་རང་རེད། མཆོད་རྟེན་བཟོ་ཡ་དེ་ཡང་ཁང་པ་གཞན་པ་བཟོ་ཡ་དང་འདྲ་གི་མི་འདུག་བ་ལ། དེ་གི་དེ་ནས་ཡུན་རིང་པོ་འགོར། གཉིས་ནས་དེ་ནས་ས་ཆ་དེ་ཡང་ཅིག་ལམ་ཁ་གི་སྒྲོམ་གཞི་ཡག་པོ་མེད་པ་བྱས། དེ་འདྲའི་རྐྱེན་པས་ནི་ཡུན་རིང་པོ་ཅིག་འགོར་སོང་། ད་ཡིན་ན་ད་ག་ཚོད་འགོར་རེད་ནས་ད་ལན་ད་ཆ་ཚང་གྲུབ་བྱས། ཨ་ནི་ད་ལྟ་དཔལ་ས་སྐྱའི་སྐྱབས་མགོན་གོང་མ་ཁྲི་འཛིན་42པ་ཆེན་པོ་མཆོག་ཆིབས་བསྒྱུར་གནང་། རབ་གནས་གནང་། སྒོ་འབྱེད་གནང་བྱས་ཏེ་ད་དཔེ་མ་སྲིད་ང་ཚོ་ཚང་མ་ད་དགའ་བ་སྒོམ་དགོས་ཡ་གི་ཅིག་ཚོར་སྣང་འདྲ་བོ་བྱུང་སོང་། རིན་པོ་ཆེ་ཕྱི་ལོ་2007གྱི་ལོར་བལ་ཡུལ་ནང་དགོངས་པ་རྫོགས་ནས་ལོ་2གྱི་རྗེས་ལ་མཆོད་རྟེན་གྱི་ལས་གཞི་དེ་འགོ་བཙུགས་ནས་ཁྱོན་བསྡོམས་ནས་ལོ་10འགོར་ཡོད་འདུག་བལ་ཡུལ་རྒྱལ་ས་ཀཏ་མན་ཌུ་ནས་ཚེ་བརྟན་ཡིན། འདས་མ་ཐག་པའི་སྤྱི་ལོ་2018ལོའི་ནང་རྒྱ་ནག་གི་དཔལ་འབྱོར་འཕེལ་རྒྱས་བརྒྱ་ཆའི་6.6ལས་བྱུང་མེད་པ་དེ་ནི་སྤྱི་ལོ་1990ཐམ་པ་ལོ་ནས་བཟུང་རྒྱ་ནག་གི་དཔལ་འབྱོར་འཕེལ་རྒྱས་ཀྱི་མགྱོགས་ཚད་དམའ་ཤོས་སུ་ལྷུང་བ་ཞིག་རེད། རྒྱ་ནག་གི་དཔལ་འབྱོར་འཕེལ་རྒྱས་ཇེ་དལ་དུ་ཕྱིན་ཏེ། འདས་པའི་ལོ་28རིང་དཔལ་འབྱོར་འཕེལ་རྒྱས་ཀྱི་མགྱོགས་ཚད་དམའ་སུ་ཕྱིན་པ་དེས་འཛམ་གླིང་ཁྱོན་ཡོངས་ཀྱི་དཔལ་འབྱོར་འཕེལ་རྒྱས་ལ་ཤུགས་རྐྱེན་ཆེན་པོ་ཐེབས་ངེས་པར་དཔལ་འབྱོར་རིག་པ་བ་དག་གིས་འགྲེལ་བརྗོད་གནང་གི་ཡོད་པ་དང་། འཛམ་གླིང་ཁྱོན་ཡོངས་ཀྱི་དཔལ་འབྱོར་གྱི་བརྒྱ་ཆའི་31ཙམ་རྒྱ་ནག་དང་ཚོང་འབྲེལ། དེ་བཞིན་ལས་ཀ་སོགས་ལ་བརྟེན་དགོས་ཀྱི་ཡོད་པའི་ཆ་ནས། རྒྱ་ནག་གི་དཔལ་འབྱོར་འཕེལ་རྒྱས་ཇེ་དལ་དུ་ཕྱིན་ན། འཛམ་གླིང་ཁྱོན་ཡོངས་ཀྱི་དཔལ་འབྱོར་འཕེལ་རྒྱས་མར་ཆག་གི་ཡོད་པར་ཤོད་ཀྱི་ཡོད་པ་དང་མཉམ་དུ། རྒྱ་ནག་གི་བུ་ལོན་རི་བོ་ལྟར་ཡོད་པ་དེ་དག་གི་དཀའ་ངལ་སེལ་རྒྱུར་རྒྱ་ནག་གཞུང་ལ་ཡང་དཀའ་ངལ་འཕྲད་སྲིད་པ་རེད། རྒྱ་ནག་གི་དཔལ་འབྱོར་འཕེལ་རྒྱས་ཇེ་དལ་དུ་སོང་ཡོད་པ་རྒྱ་ནག་གཞུང་གིས་ངོས་ལེན་གྱིས་གཞུང་འབྲེལ་གསལ་བསྒྲགས་བྱས་ཡོད་པ་མ་ཟད། འབྱུང་འགྱུར་རྒྱ་ནག་གི་དཔལ་འབྱོར་ཐོན་སྐྱེད་བྱེད་ཕྱོགས་ཐད་གྲངས་ཀ་གཙོ་བོ་མ་ཡིན་པར་སྤུས་ཀ་གཙོ་བོ་འཛིན་རྒྱུ་ཡིན་ཚུལ་བརྗོད་འདུག་གང་ལྟར་རྒྱ་ནག་གི་དཔལ་འབྱོར་ཇེ་དལ་དུ་མི་འགྲོ་བའི་ཆེད་དུ་རྒྱ་ནག་གཞུང་གིས་ཐབས་ཤེས་གང་ཡོད་བྱས་དང་བྱེད་བཞིན་པ་དང་། རྒྱ་ནག་གཞུང་གིས་གཞུང་ཁྲལ་རིགས་གཅིག་གཅོག་པ་དང་། རྨང་གཞིའི་འཛུགས་སྐྲུན་གཞི་རྒྱ་ཆེ་རུ་གཏོང་བ། དངུལ་ཁང་ཁང་ནང་ཟུར་འཇོག་དངུལ་གྱི་ཚད་གཞི་དམའ་རུ་བཏང་སྟེ་དངུལ་བུན་མང་ཙམ་གཏོང་རྒྱུའི་ཆ་རྐྱེན་བསྐྲུན་གྱི་ཡོད་པ་རེད། རྒྱ་ནག་གི་དཔལ་འབྱོར་འཕེལ་རྒྱས་དམའ་རུ་འགྲོ་བའི་རྒྱུ་རྐྱེན་གཙོ་བོ་གཅིག་ནི་ཨ་མི་རི་ཀ་དང་ཚོང་འབྲེལ་གྱི་དཀའ་རྙོག་དང་། དེ་བཞིན་འབྱུང་འགྱུར་དབྱིན་ཇིའི་རྒྱལ་ཁབ་དེ་ཡོ་རོབ་མཉམ་འབྲེལ་སྒྲིག་འཛུགས་ནས་ལོགས་སུ་ཐོན་རྒྱུའི་ལས་གཞི་དེའི་ཐད་ནས་དཔལ་འབྱོར་འཕེལ་རྒྱས་ཇེ་དལ་རུ་འགྲོ་རྒྱུར་ཤུགས་རྐྱེན་ཡོང་གི་ཡོད་པ་གནད་དོན་དབྱེ་ཞིབ་པས་ཚོད་དཔག་གནང་འདུག་དེ་ནས་རྒྱ་གར་བེ་ཧར་མངའ་སྡེའི་ནང་ཡོད་པའི་དཔལ་ནཱ་ལེནྡྲ་གཙུག་ལག་སློབ་གཉེར་ཁང་གི་སྐོར་འདི་གའི་གསར་འགོད་པ་བློ་བྷེ་ལགས་ནས་ངོ་སྤྲོད་གནང་བར་གཟིགས་རོགས་གནང་། རྒྱ་གར་བྱང་ཕྱོགས་བེ་ཧར་མངའ་སྡེ་གི་ནང་ཆགས་པ་ནཱ་ལེནྡྲ་གཙུག་ལག་སློབ་གཉེར་ཁང་ནི། སྤྱི་ལོའི་དུས་རབས་5པ་གི་ནང་རྒྱ་གར་གུཔྟའི་རྒྱལ་རྒྱུད་ཀྱི་རྒྱལ་པོ་ཀུ་མ་ར་གུཔྟ་གིས་སྦྱིན་བདག་གནང་སྟེ་གསར་བཞེངས་ཀྱིས། ནང་པའི་ཆོས་སྤྱི་དང་ཁྱད་པར་ཐེག་ཆེན་གྱི་མཁས་པ་ཤིན་ཏུ་མང་བོ་བྱུང་ཡོད་པ་མ་ཟད། གཙུག་ལག་སློབ་གཉེར་ཁང་དེར་ནང་པའི་ཆོས་ཐེག་པ་ཆེ་ཆུང་སྔགས་དང་བཅས་པ་གི་ཐོག་རིག་བྱེད་ཀྱི་རིག་གཞུང་དང་སྐར་རྩིས་རིག་པ། གསོ་རིག་དང་སྒྲ་སྙན་ངག་སོགས་རིག་གཞུང་སྣ་ཚོགས་སྦྱང་ས་ཟིག་ཡིན་པས། དུས་རབས་མང་པོ་གི་རིང་རྒྱ་ནག་དང་བོད། དབུས་ཨེ་ཤེ་ཡ་གི་ཡུལ་ལུང་ཁག་གི་མཁས་གྲུབ་མང་པོ་ཕེབས་ཏེ་སློབ་གཉེར་གྱིས། རང་རང་གི་ཡུལ་དུ་ཐེག་ཆེན་གྱི་བསྟན་པ་དར་སྤེལ་རྒྱ་ཆེར་གནང་ཡོད་པ་ལ་བརྟེན། འགྲོ་བ་མིའི་ཤེས་རིག་གི་ལོ་རྒྱུས་ཀྱི་ནང་ནཱ་ལེནྡྲ་ནི་གནའ་རབས་ཀྱི་ཤིན་ཏུ་སྙན་གྲགས་ཅན་གྱི་རིག་གཞུང་ལྟེ་གནས་ཟིག་ཡིན་ན་ཡང་། སྤྱི་ལོའི་དུས་རབས་12པ་གི་ནང་རྒྱ་གར་ལ་ཏུར་ཀིའི་དམག་གིས་བཙན་འཛུལ་བྱས་སྐབས་དང་བསྟུན། ནཱ་ལེནྡྲ་ཡང་ཏུར་ཀིའི་དམག་དཔུང་གིས་རྩ་མེད་ཤུལ་མེད་དུ་བཟོས་ཡོད་ན་ཡང་། རྒྱ་གར་ནཱ་ལེནྡྲ་གི་པཎ་གྲུབ་མང་པོ་བོད་ནང་ཕེབས་ཏེ་བོད་ལ་ནང་ཆོས་དར་སྤེལ་གནང་བ་དང་། དེ་སྔ་དུས་རབས་མང་བོ་གི་རིང་བོད་ཀྱི་མཁས་དབང་དང་ལོ་ཙཱ་བ་རྣམས་ཀྱིས་ནཱ་ལེནྡྲ་ནས་སློབ་གཉེར་གནང་སྟེ། སངས་རྒྱས་པའི་ཆོས་ཐེག་པ་ཆེ་ཆུང་སྔགས་དང་བཅས་པ་ཚང་ལ་མ་ནོར་བ། བོད་ཀྱི་སྐད་ཡིག་གི་ནང་ཕབ་བསྒྱུར་གནང་ཐུབ་ཡོད་པར་བརྟེན། ད་ཆ་སངས་རྒྱས་པའི་ཆོས་སྤྱི་དང་ཁྱད་པར་ནཱ་ལེནྡྲ་གི་ཆོས་བརྒྱུད་སློབ་གཉེར་གནང་དགོས་ན། བོད་ཀྱི་སྐད་ཡིག་ཁོ་ན་ལ་མ་བརྟེན་རང་བརྟེན་ཆགས་ཡོད་པ་མ་ཟད། རྒྱ་གར་ནང་སོ་སོའི་ཕ་མེས་ཀྱི་རིག་གཞུང་ནཱ་ལེནྡྲའི་ཆོས་བརྒྱུད་བསྐྱར་གསོ་གནང་རྒྱུ་དེ། གོང་ས་སྐྱབས་མགོན་ཆེན་པོའི་ཐུགས་བསྐྱེད་དམ་བཅའ་བཞི་བ་དེ་ཡིན་ལུགས་ཀྱི་བཀའ་སློབ་ཡང་ཡང་ཕེབས་བཞིན་པ་རེད། Third commitment is the preservation of Tibetan knowledge or Tibetan knowledge which come from Nalanda. So therefore, then the fourth now commitment is I'm trying to revival of ancient Indian knowledge in this country. འགྲོ་བ་མི་ཡོངས་རྫོགས་གཅིག་གྱུར་གྱི་འདུ་ཤེས་གོང་སྤེལ་གཏོང་རྒྱུ་དང་། དམ་བཅའ་གཉིས་པ་ནི་ཆོས་ལུགས་ཁག་འཆམ་མཐུན་གོང་སྤེལ་གནང་རྒྱུ། དམ་བཅའ་གསུམ་པ་ནི་ནཱ་ལེནྡྲ་ནས་དར་བའི་བོད་ཀྱི་རིག་གཞུང་གཅེས་འཛིན་གནང་རྒྱུ་བཅས་ཡིན་པས། དམ་བཅའ་བཞི་བ་ནི་ངོས་ཀྱིས་རྒྱ་གར་ནང་སོ་སོའི་གནའ་རབས་ཀྱི་རིག་གཞུང་བསྐྱར་གསོ་ཡོང་ཐབས་གནང་གི་ཡོད་ཅེས་བཀའ་ཕེབས་ཡོད། ནཱ་ལེནྡྲའི་ཆོས་བརྒྱུད་ཀྱི་ནང་སངས་རྒྱས་ཀྱི་ཆོས་ཐེག་པ་ཆེ་ཆུང་སྔགས་དང་བཅས་པ་ཚང་ལ་མ་ནོར་བ་ཟིག་ཡོད་པ་གི་ཐོག་རིག་གཞུང་གཏིང་ཟབ་སྣ་ཚོགས་ཟིག་ཡོད་པ་ཡང་ཉམས་ཆག་ཕྱིན་ཏེ། ད་ཆ་བོད་ཀྱི་སྐད་ཡིག་ཁོ་ན་གི་ནང་ལྷག་ཡོད་པར་བརྟེན། རྒྱ་གར་བ་ཚོས་སོ་སོའི་ཕ་མེས་ཀྱི་གཅེས་ནོར་བདག་ཉར་གནང་ཆེད། ཐོག་མར་བོད་ཀྱི་སྐད་ཡིག་ལ་སློབ་སྦྱོང་དང་རིམ་པས་ནང་ཆོས་ལ་འཇུག་མཁན་ཡང་མང་པོ་ཟིག་ཡོང་གི་ཡོད་པ་རེད། དང་པོ་སླེབས་དུས་ཀ་དོགས་པ་འདྲ་ཞིག་ང་ཟ་སོང་། ཨོ་ཧོ། ད་འདི་ག་འདྲས་སྦྱང་གི་ཡོད་ན། འདི་དཀའ་ལས་རེད། འདི་སྦྱང་ན་ཡང་ལས་ཀ་རག་གི་རག་ཡོང་མེད། འདི་གཅིག་མང་པོ་སླེབས་རེད་བ། ཨ་ནི་རིན་པོ་ཆེ་ལ་ཡང་སེ་ཡང་སེ་ཕར་བྱས། ད་རིན་པོ་ཆེ་བཀའ་སློབ་ཕེབས། ད་འདི་མ་རེད། ཁྱེད་རང་གིས་སྦྱང་དུས་སྐབས་སུ་དངོས་གནས་དྲང་གནས་རྒྱ་གར་ནང་གི་ནཱ་ལེནྡྲ་ནང་ལ་ག་འདྲས་ག་འདྲས་སྦྱང་ཡོད་མེད། ཚད་མ་འདི་ག་འདྲས་ཡོད་མེད། འདི་སྐོར་སྦྱང་ན་ད་མི་རྒྱ་གར་མི་དཀོན་པོ་རེད། དཀོན་པོ་བྱས་ན་ད་ཕལ་ཆེར་ཧ་ལམ་ཧ་ལམ་སེ་ཏྲ་སེ་ཏྲ་ཕ་གི་ཧི་མ་ལ་ཡན་རི་རྒྱུད་མ་གཏོགས་ལ་དྭགས་པ་དེ་འདྲས་མ་གཏོགས་ད་ཡུ་པི་བི་ཧར་ར་ཇ་སི་ཐན་འདི་འདྲས་མཐོང་ཡ་ཁོ་རང་ཡོད་མ་རེད། ད་དེ་ཁྱེད་རང་དཀའ་ལས་འདྲ་སུ་རྒྱབ་ན་ད་མང་པོ་དེས་ཕན་འགྲོ་གི་རེད། འདི་ཡིན་པའི་ཆ་ནས་ད་ང་ཕར་ཡོང་ནས་ད་དེང་དུས་ཀྱི་སློབ་སྦྱོང་ཡིན་ན་ད་སོ་སོ་ལ་ཕན་ཡ་འདི་མ་གཏོགས་ཡོད་མ་རེད་པ། ད་ང་ད་རྒྱ་གར་གྱི་དཔེར་ན་སྔ་རབས་ཀྱི་རིག་གཞུང་ད་འདི་ནང་ལ་གཙོ་བོ་སེམས་ཁམས་རིག་པ་དང་ཨ་ནི་བྱམས་སྙིང་རྗེ་དང་འདི་ཨ་ནི་རྒྱལ་བ་རིན་པོ་ཆེ་གི་ག་དུས་ན་གསུངས་པ་ཨ་ཧིང་ས་ར་པོ་འདི་ཆ་ཚང་འདི་ན་རག་གི་རེད། ད་དེང་དུས་ཀྱི་སློབ་སྦྱོང་ནི་རག་ཡ་དཔེ་ཁག་པོ་འདུག་འདི་ཡིན་པའི་ཆ་ནས་ང་འདི་སློབ་སྦྱོང་འདི་བྱེད་བསྡད་ཀྱི་ཡོད་ས་ནི་འདི་ཐག་ཆོད་ཡིན། ད་འདི་ལ་སྦྱངས་ན་ད་ཕལ་ཆེར་ཕལ་ཆེར་དེ་ཏན་ཏན་ཕན་གྱི་རེད། སོ་སོ་ལ་ཕན་དང་ཕན་མི་མང་ལ་ཕན་ཡག་གི་དེ་རེ་བ་འདྲ་ཞིག་བརྒྱབ་ནས་ད་སྦྱངས་ཡིན། ཐོག་མར་ང་གྲྭ་པ་བྱེད་འདོད་དེ་ག་འདྲས་ཡོང་རེད་ལབ་ན། ཨ་ནི་ངེད་ཚོ་པུ་ན་ལ་ད་ལྟ་དགོན་པ་ཆུང་ཆུང་ཅིག་ཡོད་རེད། འདིའི་ནང་ལ་ནི་ཐའི་ལེན་གྱི་ལུགས་སྲོལ་ལྟར་ཉི་མ་15་རིང་ལ་ནི་གྲྭ་པ་དེ་འདྲས་ཁོ་རང་ཚོ་ཚོགས་ཀྱི་ཡོད་རེད། ཨ་ནི་དེའི་སྐབས་ལ་ང་རང་ཉི་མ་15་གི་དེ་ཟབ་སྦྱོང་འདྲ་པོ་འདི་ནང་ལ་འགྲོ་བ་ཡིན། དེའི་སྐབས་སུ་ཨ་ནི་ནང་ཆོས་ལ་དེ་དོ་སྣང་སླེབས་བྱས་ཨ་ནི་ང་ལོ་གཅིག་ཕ་གི་བསྡད་པ་རེད། ཨ་ནི་དེའི་རྗེས་སུ་ཨ་ནི་དེབ་ཁ་ཤས་ཀློག་བྱས་དེའི་རྗེས་ལ་ག་རེ་ཚོར་སྣང་སླེབས་སོང་ན། དེང་སང་འཛམ་གླིང་ནང་ལ་ད་ཆོས་གཏིང་ཟབ་པོ་དང་རྒྱ་ཆེན་པོ་ཡོད་མཁན་དེ་ག་པར་ཡོད་རེད་ལབ་ན་བོད་མ་གཏོགས་ཡོད་མ་རེད། འདི་བསམ་བློ་འཁོར་བྱས་ནས་ང་རང་དགོན་པར་འགྲོ་བའི་ཐབས་ཤེས་བྱས་པ་ཡིན། ཨ་ནི་དེའི་རྗེས་ལ་2002་ལ་ང་དགའ་ལྡན་ཤར་རྩེ་གྲྭ་ཚང་ནང་འཛུལ་བ་ཡིན། ཨ་ནི་དེ་དུས་ནས་ང་དང་པོ་བོད་སྐད་ཤེས་ཀྱི་མེད། ཨ་ནི་བོད་པ་དང་འབྲེལ་བ་ལ་ཡང་མེད། ཡིན་ནའི་ག་ལེ་ག་ལེ་ཡང་ག་ག་ག་ང་ནས་འགོ་བཙུགས་ནས་ཨ་ནི་བོད་སྐད་སྦྱངས་པ་ཡིན། དེ་ལས་ཨ་ནི་བོད་སྐད་སྦྱངས་བྱས་གྲྭ་ཚང་ལ་ཨ་ནི་དགེ་ཚུལ་སྒྲུབ་པ་དང་དེ་ནས་བྱས་རེད། ཨ་ནི་ག་ལེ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 ་འཛིན་གྲྭ་རིམ་པ་བྱས་ནས་ཡང་ནས་སློབ་སྦྱོང་བྱས་པ་ཡིན། གཏིང་ཟབ་པོ་གལ་སྲིད་དེ་ནང་ཆོས་སྦྱངས་པ་ཡིན་ན། ད་རིགས་ལམ་གྱི་ཐོག་ནས་ད་བསམ་བློ་བཏང་སྟངས་ཐོག་ནས་རོ། བློ་སྦྱོང་གཅིག་པོ་བྱེད་ཡ་མ་ཡིན་པར་འདི་ལ་དགེ་མཚན་ནི་འདུག་གས་མི་འདུག་གས། འདི་ལ་ཡག་པོ་བྱས་ནས་ཁྱེད་ཅག་བ་གི་བཏང་ན། ད་བོད་སྐད་སྦྱངས་ན་མ་གཏོགས་ཐབས་ཤེས་གཞན་དག་ཡོད་མ་རེད་ངས་བསམ་བསྡད་ཡོད་རོ། གཙོ་བོ་འདི་ཆོས་སྦྱང་ཡ་ཆེད་དུ་གཞན་དག་ད་ག་རེ་སྦྱངས་ན་ད་སོ་སོ་ལས་ཀ་རག་ཡ་ཆེད་དུ་ད་བོད་ཡིག་ངེས་པར་དུ་སྦྱང་དགོས་མ་རེད། ད་འདི་ཡིན་པའི་ཆ་ནས་ཆོས་དང་ག་རེ་ཟ་སྔ་རབས་ཀྱི་ག་རེ་ཟ་རྒྱ་གར་གྱི་སྔ་རབས་ཀྱི་རིག་གཞུང་ལབ་དུས་སྐབས་ལ་ད་གཙོ་བོ་འདི་སེམས་ཁམས་རིག་པ་སྐོར་དེ་ཆགས་བསྡད་ཡོད་རེད་བ། འདི་སྦྱང་ཡ་ཆེད་དུ་ད་དཔེར་ན་སེམས་དང་སེམས་བྱུང་སྐོར་འདི་ཆ་ཚང་དཔེ་ཆ་ནང་ལ་ཡོད་རེད་བ། སེམས་དང་སེམས་བྱུང་བློ་རིག་དང་རྟགས་རིགས་འདི་འདྲ་བཏང་ན་མ་གཏོགས་བོད་སྐད་བཏང་ན་མ་གཏོགས་ཡོང་གི་མ་རེད། ད་ཕིའུ་ཅར་འདྲ་བོ་ད་ག་རེ་ལབ་དགོས་རེད། ད་ཕིའུ་ཅར་ལབ་དགོས་རེད་པས། རེ་བ་འདྲ་བོ་ད་ང་ཚོ་དེ་ན་མུ་གསུམ་མུ་བཞི་འབྲི་ཡ་འདྲ་བོ་ཁྱབ་ཡ་དང་ག་རེ་ཟ་ཁྱབ་བསྒྲགས་བཏང་ཡ་དང་འདུག་ད་འདི་ཧིན་དི་སྐད་དང་འདི་འདྲ་ང་ཚོ་ཡོང་ཡ་ཁོ་རང་ཡོད་མ་རེད། སན་སྐྲིཏ་ནང་ལ་ངོ་མ་ཡོད་ཀྱི་ན་ང་ཚོ་སེ་ར་སེ་ར་ཧ་གོ་ཡ་མ་རེད། སིས་ཊམ་ཡོད་མ་རེད་བ། ད་བོད་སྐད་ཐོག་ནས་ཁོ་རྦད་དེ་ཀ་རི་ཀུ་ལམ་འདི་ཡག་ཐག་ཆོད་བཟོས་རེད། རིམ་པ་རིམ་པ་བཟོས་རེད་བ། འདི་རྗེས་ལ་དཔེར་ན་བསྡུས་གྲྭ་བཏང་ནས་བློ་རིག་ལྟ་ཡ་དང་རྟགས་རིགས་ལྟ་ཡ། འདི་རྗེས་ལ་དཔེ་ཆ་ལྟ་ཡ། ད་གོ་རིམ་བྱས་ནས་ཁོ་ཏག་ཏག་བཟོས་ཡ། ད་འདི་ཡིན་པའི་ཆ་ནས་གལ་སྲིད་ཡག་པོ་བྱས་ནས་མི་སྦྱང་ཡ་འདོད་པ་ཡིན་ན་ད་བོད་ཡིག་གི་ཐོག་ནས་འགྲོ་ན་མ་གཏོགས་གཞན་དག་ལ་ད་ཕལ་ཆེར་ཕལ་ཆེར་ཁག་པོ་ཆགས་འདུག་གི་འདུག་ད་ད་ལྟ་ད་མ་འོངས་པ་ག་འདྲས་འབྱུང་ཡོད་མེད་ང་ཚོ་ལབ་སྲིད་ཀྱི་མ་རེད་བ། གཅིག་བྱས་ན་འབྱུང་སྲིད་ཀྱི་རེད། ཡང་ན་གནས་སྐབས་རིང་ལ་ཕལ་ཆེར་ཡོད་མ་རེད། ངེད་ལ་ད་བོད་ཀྱི་ལོ་ཙཱ་བ་དེ་ཚོ་ལ་བལྟས་པ་ཡིན་ན་ཁོ་རང་ཚོ་རྒྱ་གར་ལ་ཡོང་། རྒྱ་གར་ལ་ཕེབས། རྒྱ་གར་ལ་ཕེབས་ནས་ནི་རྒྱ་གར་སྐད་དེ་སྦྱངས། ནི་ཕྱི་ནས་སྐད་དེ་བསྒྱུར་ཡོད་རེད་མ་གཏོགས་དང་པོ་ནས་བསྒྱུར་ཡོད་མ་རེད་བ། དེ་ནང་བཞིན་གལ་སྲིད་རྒྱ་གར་ལ་ད་རྒྱ་གར་གྱི་གནའ་སྔོན་གྱི་རིག་གཞུང་དེ་སླར་གསོ་བྱེད་དགོས་ཡོད་ན། ད་རྒྱ་གར་མི་རང་ཁོ་རང་ཚོས་ནི་བོད་ཡིག་ངེས་པར་དུ་སྦྱང་དགོས་ནི། ཨ་ནི་ཕྱི་ནས་བོད་ཡིག་འདི་རྒྱ་གར་སྐད་ལ་བསྒྱུར། ནང་ཆོས་དེ་བསྒྱུར། འདི་ནས་བྱེད་ཐུབ་ན་ནི་བསྐྱར་གསོ་བྱེད་ཐུབ་ཀྱི་རེད་བསམ་གྱི་ཡོད། རྩ་བ་རྒྱ་གར་གྱི་ནང་ཧིན་དུ་དང་ཇིན། ཁ་ཆེ་དང་ཡེ་ཤུ་སོགས་ཆོས་ལུགས་སྣ་ཚོགས་ཟིག་ཡོད་པས། དེང་རབས་ཀྱི་ཤེས་ཡོན་ཡོད་པ་གི་གཞོན་སྐྱེས་མང་ཤོས་ཀྱིས་དམིགས་བསལ་ཆོས་ལུགས་བྱེ་བྲག་པ་དེ་འདྲར་དོ་སྣང་གསར་བ་བྱེད་མཁན་ཉུང་ཉུང་ཡིན་ན་ཡང་། གོང་ས་སྐྱབས་མགོན་ཆེན་པོའི་ནམ་རྒྱུན་ནཱ་ལེནྡྲ་གི་ཆོས་བརྒྱུད་ནང་སེམས་ཁམས་རིག་པ་དང་ལྟ་གྲུབ་ཀྱི་རྣམ་གཞག་སོགས་གཏིང་ཟབ་ཡོད་པ་ལམ་སྟོན་ཡང་ཡང་ཕེབས་བཞིན་པར་བརྟེན། དེང་སང་རྒྱ་གར་ནང་གཞོན་སྐྱེས་ཚོས་བོད་ཀྱི་ཆོས་དང་རིག་གཞུང་བའི་དོ་སྣང་གསར་བ་ཟིག་ཀྱང་སླེབས་ཀྱི་ཡོད་པ་རེད་འདུག། དེ་རིང་གི་མེ་ལོང་གི་ལེ་ཚན་ནང་དུ་རྒྱ་གར་གྱི་གསར་ཤོག་Indian Express་ཞེས་པའི་གསར་ལས་ཁང་གི་པར་བ་བཀྲ་ཤིས་སྟོབས་རྒྱལ་ལགས་ཀྱི་སྐོར། འདི་གའི་གསར་འགོད་པ་སངས་རྒྱས་རྒྱ་མཚོ་ལགས་ནས་ངོ་སྤྲོད་གནང་བར་གཟིགས་རོགས་གནང་། The winner is Tashi Topgyal from The Indian Express. རྒྱ་གར་གྱི་པང་ཆེན་གསར་ཁང་གི་བོད་རིགས་པར་ལེན་གསར་འགོད་པ་བཀྲ་ཤིས་རྡོ་རྗེ་ལགས་སུ་ད་ལོའི་རྒྱ་གར་རྒྱལ་ཡོངས་ཀྱི་པར་ལེན་རྩེ་ཕུད་ཀྱི་གཟེངས་རྟགས་བྱ་དགའ་ཐོབ་ཡོད་པ་དང་། ཁོང་གིས་དེ་སྔ་ལྡི་ལིའི་ཕྱི་ལོགས་ཀྱི་གྲོང་ཁྱེར་གྷ་ཟ་བྷ་ཌི་ནས་ཡིན་པའི་ཆབ་གསང་གཙང་བཟོ་གནང་མཁན་ཞིག་གིས་གྲོང་ཁྱེར་ནང་གི་ཆབ་ཆེན་ནང་གཙང་བཟོ་གནང་བཞིན་པའི་རྣམ་པ་བཀོད་པའི་འདྲ་པར་དེར་ད་ལོའི་པར་ལེན་གསར་འགོད་པའི་དཔེ་བཟང་གི་བྱ་དགའ་ཐོབ་ཡོད་པ་རེད། དེའི་རྩ་བ་དེ་ངས་རྒྱ་གར་ནང་ལ་manual scavengers སྒང་ལ་པར་རྒྱབ་རྒྱུ་གི་story སྒང་ལ་རག་སོང་། ངེད་ཀྱི་རྒྱ་གར་གྱི་རྒྱལ་ཡོངས་ལྡི་ལི་ཕྱི་ལོགས་ལ་གྷ་ཛི་ཨ་བཱད་ཟེར་བའི་ལུང་པ་ནང་ལ། ལུང་པ་དེ་གི་གད་སྙིགས་དང་ན་ལི་དང་ག་ཊར། དེ་བཞིན་དུ་རྒྱ་གར་ནང་དེ་སྔ་ཆབ་ཆེན་གཙང་བཟོ་བྱེད་པའི་ལས་ཀ་དེ་མཚམས་འཇོག་བྱས་ཡོད་ཀྱང་། ཉེ་ཆར་བཟོ་གྲྭ་ལ་སོགས་པའི་ལས་དོན་གཉེར་མཁན་ཚོས་ཡང་བསྐྱར་ལས་མི་གླས་པའི་ཐོག་ནས་ཆབ་གསང་གཙང་བཟོ་བྱེད་པའི་ལས་འགོ་ཚུགས་པའི་པར་རིས་འདི་ལ་བརྟེན་ནས། རྒྱ་གར་གཞུང་གི་ངོས་ནས་ཁོར་ཡུག་གཙང་བཟོའི་གནད་དོན་ལ་དོ་སྣང་བྱེད་དགོས་པའི་དྲན་སྐུལ་གྱི་དཔེ་མཚོན་ཞིག་བསྟན་ཡོད་པ། དེ་ནི་གསར་འགོད་ལས་རིགས་པའི་ལས་དོན་ཐད་ཀྱི་སྙིང་སྟོབས་དང་ལྷག་བསམ་ལྡན་པའི་དམ་བཅའ་བརྟན་པོ་ལ་བསྔགས་བརྗོད་གནང་བ་ཞིག་ཡིན་པར་བརྗོད་བྱུང་། བཀྲ་ཤིས་རྡོ་རྗེ་ལགས་ནི་རྒྱ་གར་དཀྱིལ་ཤར་རྡོ་རྗེ་གླིང་སོ་ན་ཏ་ནས་སྐྱེས་ཤིང་། ཆུང་དུས་རྡོ་རྗེ་གླིང་ཇོ་སེ་ཧྥུ་ནོར་ཐི་པོན་ཊི་དབྱིན་ཇིའི་སློབ་གྲྭ་རུ་སློབ་སྦྱོང་བྱས་པ་དང་། དེ་ནས་ཡུ་པི་ཨ་ལི་གར་ཁ་ཆེའི་མཐོ་སློབ་ཏུ་གསར་འགོད་ལས་རིགས་པའི་པར་ལེན་བྱེད་སྟངས་ཀྱི་ཆེད་ལས་ཐོག་ཏུ་སློབ་སྦྱོང་བྱས་ཡོད་པ་སོགས་བརྗོད་དེ། ཡུ་པི་ནང་ལ་ཨ་ལི་གར་མུས་ལིམ་ཡུ་ནི་ཝར་སི་ཊི་མཐོ་རིམ་སློབ་གྲྭ་འགྲོ་ཡིན། མཐོ་རིམ་སློབ་གྲྭ་ནས་ངས་འཛིན་གྲྭ་17་ཀློག་ནས་མར་ཐོན་ཡིན། ད་ལྟ་ཁོང་གིས་རྒྱ་གར་རྒྱལ་ས་ལྡི་ལིར་རྟེན་གཞིར་བྱས་པའི་རྒྱ་གར་པང་ཆེན་གསར་ཁང་དུ་འདས་པའི་ལོ་12་རིང་ལ་པར་ལེན་གསར་འགོད་པའི་ཕྱག་ལས་གནང་སྟེ་གྲུབ་འབྲས་བཟང་བོ་ཞིག་ཐོབ་ཡོད་པར་མ་ཟད། ཆེད་ལས་མི་ལ་པར་ལེན་བྱེད་སྟངས་ཀྱི་སྐོར་ལ་གཏམ་བཤད་དང་འཆད་ཁྲིད་སོགས་གནང་གི་ཡོད་པ་རེད། རྩ་བ་དེ་ང་ཚོ་གསར་འགོད་པའི་ལས་ཀ་ནང་ལ་ཡག་པོ་ཅིག་བལྟས་པ་ཡིན་ན། all round ཉམས་མྱོང་འདི་དཔེ་ལོ་གང་དང་དཔེ་ཡག་པོ་ཡོད་རེད། ཨ་ནི་ཡིན་ནའི་ཉམས་མྱོང་འདི་ནང་བསགས་ཡ་ལ་ད་ང་ཚོ་སློབ་སྦྱོང་ཡིན་ན་མང་པོ་བྱེད་ཀྱི་ཡོད་རེད། སློབ་སྦྱོང་ད། དེ་ནས་ཁོང་གིས་གསར་འགོད་པའི་ལས་རིགས་ཀྱི་ནང་དུ་སོ་སོའི་ལས་ཀའི་ཉམས་མྱོང་དང་ཆེད་ལས་ཀྱི་ཐོག་ཏུ་སློབ་སྦྱོང་། བརྗོད་གཞི་གང་དང་གང་གི་ཐོག་ཏུ་ཐོག་མར་ཉམས་ཞིབ་བྱ་རྒྱུ་དེ་གཙིགས་ཆེན་དུ་འཛིན་དགོས་པ་སོགས་བརྗོད་བྱུང་། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་སངས་རྒྱས་རྒྱ་མཚོས་རྒྱ་གར་གྱི་རྒྱལ་ས་ལྡི་ལི་ནས། རྣམ་པ་ཚོ། ད་དེ་རིང་གི་ང་ཚོའི་ལས་རིམ་ཆ་ཚང་ཞུས་ཚར་ཡིན། ཚང་མས་གཟིགས་པར་བཀའ་དྲིན་ཆེ། ཐེངས་རྗེས་མར་ང་ཚོ་སླར་ཡང་མཇལ་ཡོང་། ད་བདེ་མོ་བྱོས།